སེམས་ཤུགས་མ་ཆག་ངས་དེ་གི་རྒྱ་མི་དེ་གི་འབོད་སྒྲ་དེ་དེ་ནང་ལ་བཏང་བཞག་ཡོད། འབོད་སྒྲ་དེ་མ་ཡག་པོ་ཞིག་ཀློག་རོགས། བོད་ཡིག་དེ་ཤེས་མདོག་ཁ་པོ་རོགས། ཁྱོད་ཀྱིས་ཕ་གི་ལ་ཡ་སྐད་འབོད་བརྒྱབ་པ་དེ་གི་བསྟོད་ར་ཞེ་པོ་ཅིག་བཏང་གི་འདུག་བ། སྤྱིར་བཏང་ཡག་པོ་རེད། ང་ཚོ་གི་ཉི་མ་ནས་ལབ་གི་ཡོད་རེད། འཛམ་བུ་གླིང་གི་ཨ་ནི་ཆབ་སྲིད་ཀྱི་ལྟ་བ་དེ་རྦད་ཁོ་ར་ད་འགྱུར་བ་ཐེབས་ཚར་བ་རེད། འདི་གོ་སྐབས་ཟིན་དགོས་ཡོད་རེད་ཟེར་ནས་ལབ་གི་ཡོད་རེད། ཡིན་ནའི་རེད། ཁྱེད་རང་དང་ཁྱེད་རང་ལྟ་བུ་གི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་སྣ་དེ་ཚོ་དང་། ཨ་ནི་འགོ་དཔོན་སྤེན་པ་ཚེ་རིང་གཙོས་པའི་གི་མི་སྣ་དེ་ཚོ། ད་ག་ནང་བཞིན་ཡི་གེ་ལ་ཡ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཙོས་པའི་གི་མི་སྣ་དེ་ཚོ་གིས་ཨ་ནི་སྐད་འབོད་རྒྱག་ཡ་ཡོད་མ་རེད། ལབ་ནས་བཀག་སོང་ཨ། རྒྱ་ནག་དགུན་རྩེད་ཨོ་ལིམ་པིག་གི་དེ་ལ་ཡ་སྐབས་སུ་ཡ་བཀག་སོང་ཨ། ཁྱེད་རང་ཚོ་ཤེས་ཀྱི་འདུག་དྲན་གྱི་འདུག་ད་དུང་ཡ་འདི་ནང་ལོགས་ལ་ཡ་གཅིག་ཨ་ནི་མི་མང་དེ་ཚོ་ལ་ཡ་གཅིག་མགོ་སྐོར་རེ་ཞིག་བཏང་སྟེ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ད། བོད་ནང་ལ་ཡོད་པའི་གི་ཨ་ནི་ད་གཞིས་ལུས་བོད་མི་དེ་གའི་གི་འབོད་སྒྲ་ག་རེ་ཡིན་མིན་དེ་ཁྱེད་རང་ཚོ་ཧ་གོ་གི་ཡོད་བ། རྒྱ་ནག་དམར་ཤོག་ལུང་པ་ནང་ལ་ཡ་ད་འུ་ཐུག་ཐབས་ཟད་ལ་ད་ནི་དཔེ་ལངས་འོང་གོ་རེད། ཁོ་ད་ཤི་ཡ་ཡིན་པ་ད་100%་རེད་འདུག་བ། ལམ་ཁ་འདི་སྒང་ལ་ཡ་ད་ནི་ཕར་ཕྱོགས་ཟུར་དེ་ལ་མེ་ཅིག་སྤར་བཞག་འདུག་བ། མེ་དེ་ག་རེ་དོན་དག་སྤར་ཡིན་མིན་དེ་ཧ་གོ་གི་མི་འདུག་བ། གལ་སྲིད་ཁོས་འབོད་སྒྲ་ཚར་བ་ཡིན་ན་གཅིག་བྱས་ན་ཁོ་ར་འདི་ནང་ལ་མཆོངས་ནས་ཤི་ཡ་ཡིན་གྱི་རེད། གཅིག་བྱས་ན་ཨ་ནི་ཅིག་མི་མང་དེ་ཚོ་ལ་ཡ་གོ་རྟོགས་མང་བ་སྤྲད་ཡག་གི་དེ་ཡིན་གྱི་རེད་བ། ང་རང་ཚོ་ད་ལྟའི་གི་ཨ་ནི་དབུ་ཁྲིད་དེ་གི་འཛིན་སྐྱོང་དེ་ཚོ་གི་ཆབ་སྲིད་ཀྱི་གོ་བ་དེ་ལེན་ཤེས་ཀྱི་མི་འདུག་ཟེར་ནས་ང་ཚོ་གིས་ཤེས་ཀྱི་ཡོད་རེད། ཞུ་གཏུག་ག་རེ་སྤེལ་ཡིན། ལས་འགུལ་ག་རེ་སྤེལ་ཡིན། ལམ་དབུ་མ་ཡིན་ནའི་རེད། ལམ་རང་བཙན་ཡིན་ནའི་རེད། སྤེལ་བཅུག་ད་མ། དབུ་མའི་ལམ་གྱི་ལས་འགུལ་ག་རེ་སྤེལ་ཡོད་རེད་ད། ཞེ་པོ་ཅིག་བཤད་དེ། འགོ་དཔོན་སྤེན་པ་ཚེ་རིང་གིས་གཙོས་པའི་དེ་གས་འདུག་རྒྱ་བོད་འབྲེལ་མོལ། རྒྱ་བོད་འབྲེལ་མོལ་ཁ་ལ་གི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་དང་། བོད་ལས་ཆགས་མེད་ན་བོད་ལ་ལོག་རྒྱུགས་དང་ཟེར་སྐད་ཆ་དེ་འདྲ་བཤད་ནས་བསྡད་དེ་ཡོད་རེད། ད་དུང་ཅིག་གི་མི་མང་5616་ཟེར་ནང་ལོགས་ལ་ཡ་ཨ་ནི་མགོ་སྐོར་རེ་ཞིག་བཏང་སྟེ། ལས་འགུལ་སྤེལ་དགོས་རེད། གཅིག་རེད་གཉིས་རེད་ཟེར་ཞེ་པོ་ཅིག་བཤད་དེ། ངོ་ཚ་གི་མི་འདུག་ད། ངོ་ཚ་གི་མི་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་ནི་དོན་གྲུབ་ལྷ་དར་གཙོས་ནས་དོན་གྲུབ་དབང་ཆེན་ནས་གཙོས་པའི་གི་ཨ་ནི་མི་སྣ་དེ་ཚོ་ཚང་མ་ལ་ཡ་ཨ་ནི་བསུབ་བསྡད་དགོས་རེད་ཁྱོད་ཚོ་གིས། ད་དུང་ཡི་དེ་ལ་ཡ་ཨ་ནི་ཅིག་མི་མང་ཉམ་ཆུང་ཧ་མ་གོ་མཁན་དེ་འདྲའི་ནང་ལོགས་ལ་ཡ་ཅིག་བཤད་དེ་གཏམ་རེ་བཤད་དེ་མགོ་སྐོར་རེ་ཅིག་བཏང་སྟེ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་གི་འགོ་དཔོན་གྱིས་ལབ་ཀྱི་འདུག་ཨ་ནི། བོད་དེ་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་རེད། ཆགས་བསྡད་མེད་ན་བོད་ལ་ལོག་རྒྱུགས་དང་། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་ཨ་ནི་རྒྱ་ནག་ཇུས་གཏོགས་བྱེད་སྙིང་འདོད་ཀྱི་འདུག་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཡ་གདན་འདྲེན་ཞུས། རྒྱ་མི་དེ་ཚོ་ནང་ཆོས་སྦྱངས། སྐད་ཆ་བཤད་ཀྱི་འདུག་བ། ད་ལྟ་མི་དེ་གི་ཕ་གི་ལ་ཡ་འབོད་སྒྲ་དེ་ནང་ལ་ག་རེ་ཡོད་པ་དེ་ཧ་གོ་སོང་། ད་ལྟ་དེ་འཐེན་མཁན་སྟངས་འཛིན་པ་དེ་གི་མར་འཐེན་སོང་ཨ། དེ་ཚོ་མི་འཇོག་ཅིག་ད་དུང་འདི་ནང་ལ་ཡ་ས་བཤད་ལོ་བཤད་རེ་བྱས། མི་མང་རེ་ཅིག་མགོ་སྐོར་རེ་བཏང་སྟེ། དེ་ཚོ་ཏག་ཏག་མ་རེད་ད། རྒྱ་ནག་ནང་གི་ད་ལྟ་འདི་མི་དེ་གི་འབོད་སྒྲ་དེ་ག་རེ་རེད་འདུག་ཧ་གོ་སོང་ཁྱོད་ཚོ། མཐོང་སོང་བ་ཁྱོད་ཚོ་ཚང་མ་གིས། ཤེས་པ་ཅིག་གོ་བ་ཅིག་མགོ་སྐོར་ར་ཞིག་བཏང་སྟེ། མགོ་སྐོར་ར་ཞིག་བཏང་སྟེ། ད་འུ་ཐུག་མ་བཅུག་ཨ། འུ་ཐུག་མ་བཅུག་ཨ། འུ་ཐུག་མ་བཅུག་ཨ་ད་ཁྱོད་ཚོ། ཡང་དག་པ་དུ་དངོས་གནས་ཁོ་ར་རྩ་དོན་གྱི་ཆེད་དུ་ལ་ཡ་ལས་ཀ་བྱེད་མཁན་ཡོངས་རྫོགས་དེ་མར་ནག་པོར་བཟོས་ཏེ། བྱས་ཏེ། དངོས་གནས་ཁོ་ར་འཐབ་རྩོད་ཀྱི་ཆེད་ལ་ང་ཚོ་དེ་ལ་སླེབས་བསྡད་རྒྱུ་དེ་ཚོ་ལ་ཡ་མར་ཅིག་གཉའ་རེ་ཞིག་བཅག་སྟེ། སྡོད་སོང་སྡོད་སོང་ད། དཀོན་མཆོག་གསུམ། ང་ཚོ་དེ་ལ་ཡ། མི་ཚང་ཁ་ཤས་ཅིག་དང་མི་ཁ་ཤས་ཅིག་གི་རྐུབ་བཀྱག་དང་། ཟ་ཡ་འཐུང་ཡ་ཆེད་དུ་ལ་ཡ་དེ་བཙན་བྱོལ་ནང་སླེབས་རེད་ཁྱོད་ཚོ། ལྟས་ངན་དེ་ཚོ་ངོ་ཚ་ཡ་མི་འདུག་འུ་ཐུག་གི་འདུག་ད་གི་མཚན་ངན་དེ་འདྲ་བེད་སྤྱོད་བྱེད་སྙིང་བྲོ་གི་མི་འདུག་དཀོན་མཆོག་གསུམ་འུ་ཐུག་གི་འདུག་ད་གི། ག་རེ་རེད་ད་དེ་ཚོ་ཆོས་རིན་པོ་མི་མང་ཉམ་ཆུང་དེ་ཚོ་མགོ་སྐོར་རེ་ཞིག་བཏང་སྟེ་མགོ་སྐོར་རེ་ཞིག་བཏང་སྟེ། ལབ་མི་དགོས་ན་ལབ་མི་དགོས་ན་ལབ་མི་དགོས་ན་བསམ་ནས་བསྡད་བསྡད་ཀྱི་འདུག་སེམས་ཤུགས་མ་ཆག་ཟེར་དུས་མི་དེ་ཚོ་དཀོན་མཆོག་གསུམ་ད་སྡོད་ཚུགས་སྡོད་ཚུགས། བོད་ནང་ལ་བོད་མི་དེ་ཚོ་སྡུག་རྩུབ་ག་ཚོད་མྱང་གི་ཡོད་མེད་ཧ་གོ་གི་འདུག་ལྟས་ངན། ཏོག་དབྱིབས་ནད་པ་གི་ན་ཚ་དེ་ན་ཡོད་ནའི་རེད་ན་མེད་ནའི་རེད། ཕྱོགས་གཅིག་ལ་ལྷུང་འགྲོ་གི་འདུག་ཨ། ཕྱོགས་གཅིག་ལ་སྤུངས་འགྲོ་གི་འདུག་ཨ། ཁང་པ་ཐོག་ནས་མར་མཆོང་གི་འདུག་ཨ། དེ་ཚོ་མཐོང་གི་མི་འདུག་ལྟས་ངན་དེ་ཚོ། ད་དུང་དེ་མི་མང་ནང་ལོགས་སླེབས་ནས་མགོ་སྐོར་ར་ཞིག་བཏང་སྟེ་མགོ་སྐོར་ར་ཞིག་བཏང་སྟེ། དཀོན་མཆོག་གསུམ། བསམ་བློ་ཅི་ཡང་བཏང་ཡ་མི་འཇོག་ནང་པ་ར་ཞིག་ཡིན་ཟེར་གྱི། ཅིག་བཤད་དེ་མགོ་སྐོར་ར་ཞིག་བསྟན། ཆོས་ཕྱོགས་ནས་མགོ་སྐོར་བཏང་ཐུབ་ནས་ཆོས་ཐོག་ནས་མགོ་སྐོར་བཏང་། ཆབ་སྲིད་ཐོག་ནས་མགོ་སྐོར་བཏང་ནས་ཆབ་སྲིད་ཐོག་ནས་མགོ་སྐོར་བཏང་། སྐད་ཐོག་ནས་མགོ་སྐོར་བཏང་ནས་སྐད་ཐོག་ནས་མགོ་སྐོར་བཏང་། མཆོད་ཁང་ནང་ལོགས་འཐེན་འཁྱེར་བཟོ་ཡ་བཏང་ནས། སོ་སོ་གི་རྐུབ་བཀྱག་སྲུང་ཡ་བཏང་ནས་སོ་སོའི་རྐུབ་བཀྱག་སྲུང་སྟེ་ངོ་ཚ་གི་མི་འདུག་ད་ཁྱོད་ཚོ། ལྟས་ངན་དེ་ཚོ། དཀྲུག་ཡ་ཡོད་ཚད་མེད་ཚད་ཚང་མ་དཀྲུག་བསྡད་ཁོ་ད། ས་ལོ་ངོ་60ནས་བྱས་ནས་ད་ལྟ་བར་དུ་དཀྲུག་བསྡད་སོང་ལྟས་ངན་དེ་ཚོ། གསར་འབྱོར་རྙིང་འབྱོར་བར་དཀྲུག་ཡོད་རེད། ཆོལ་ཁ་ཆུ་བཞི་སྒང་དྲུག་ནང་ལོགས་ལ་དཀྲུག་ཡོད་རེད། ཆོལ་ཁ་ནང་ལོགས་ལ་དཀྲུག་ཡོད་རེད། བུད་མེད་ཚོགས་པ་ནང་ལོགས་ལ་དཀྲུག་ཡོད་རེད། གཞོན་ནུ་ཚོགས་པ་ནང་ལོགས་ལ་དཀྲུག་ཡོད་རེད། ད་མངའ་རིས་ཚོགས་པ་ནང་ལོགས་ལ་ཡང་དཀྲུག་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། ལྟས་ངན་དེ་ཚོ། ཆུ་བཞི་སྒང་དྲུག་ནང་ལོགས་ལ་ཡང་རོ་ལངས་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། སྤྱི་ལོ་1970དོན་གྲངས་ནས་ཨ་ནི་གཙང་མ་ཆགས་ཡོད་ཚར་ཡོད་པ་དེ་ཧ་གོ་གི་ཡོད་ས་མ་རེད་ཁོང་ཚོ། ཞབས་འདྲེན་པ་དེ་ཚོ། དཀོན་མཆོག་གསུམ། རྒྱལ་བཙོང་བ་ལ་ནི་ཁྱོད་ཚོ་དེ་གའི་དེར་དག་གི་རྒྱལ་བཙོང་བ། ཕྱོགས་གཅིག་ལ་གཅིག་བཤད། ཕྱོགས་གཅིག་ལ་གཅིག་བཤད། སྦྲུལ་གཅིག་ལ་ལྕེ་གཉིས་ཡོད་འཇོག་འདི་འདྲའི་སྐད་ཆ་བཤད་དེ། འུ་ཐུག་ཐབས་ཟད་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ད་ཁྱོད་ཚོ་ལ། ཧ་ལམ་མ་སོང་ནས་བོད་དུ་བྱང་ཆུབ་སེམས་དཔའ་འདྲ་རྐྱང་རྐྱང་འཛོམས་བསྡད་ཡོད་པ་འདྲ་སྐད་ཆ་བཤད་བསྡད་ཀྱི་འདུག་ཕྱོགས་གཞན་དག་ཅིག་ལ་གཅིག་བཤད། ཕྱོགས་གཞན་དག་ཅིག་ལ་གཅིག་བཤད། ངོ་ཚ་ཡ་རེད་ཁྱོད་ཚོ། ངོ་ཚ་ཡ་རེད་དཀོན་མཆོག་གསུམ།